ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ཡང་དེ་ཡུ་ཊུབ་བརྙན་ཐུང་ཐུང་ཐུང་ཞིག་བཟོ་དགོས་བསམ་སོང་། ད་ཧྥ་རན་སི་ནང་ལ་བོད་པ་གསར་དུ་འབྱོར་མཁན་མང་པོ་ཡོད་དུས་རེད་བ། ཡང་ཁ་ཤས་ཅིག་ད་ནང་མི་ཟླ་སྒྲིལ་ཆགས་འདི་འདྲ་བྱེད་དུས་ག་ནས་ད་སློབ་གྲྭ་སྤུ་གུ་དང་བྱས་བྱས་རེད་བ། ཨ་ནི་པར་སློག་རྒྱག་ཡས་ཀྱི་ལས་ཀ་མང་པོ་བྱེད་ཡོད་དུས་རེད་བ། ཨ་ནི་མི་ཁ་ཤས་ཀྱིས་ཡང་ཕོ་ཊོ་ཀོ་པི་ལབ་རེད་བ། ད་པི་རིན་ཊར་ག་འདི་ཉོས་ན་ཡག་ག་ཡོད་ན་ཟེར་དེ་འདྲ་ལབ་ཀྱི་འདུག་ལབ་དུས་ག་ནས་ནི་ང་རང་འདྲ་བོ་ཡིན་ན་པི་རིན་ཊར་འདི་ཉོས་བྱས་ལོ་གཉིས་འགྲོ་སོང་རེད་བ། ལོ་གཉིས་འགྲོ་དུས་ག་ནས་ནི་བེད་སྤྱོད་བཏང་དུས་ག་ལ་དཔེ་ཡག་པོ་འདུག་ཨ་ནི་དཔེ་ཡག་པོ་འདུག་རེད་བ། མཉམ་དུ་ལ་འདི་ག་རེ་ལབ་ན་ཆུ་འདི་རེད་བ། འདི་ལི་ཁུའིཌ་འདི་འདི་རེད། ད་ཨི་ཀོ་ཊེང་ལབ་རེད་བ། ཁོ་ཆུ་རང་རེད། སྣག་ཚ་དེ་ལ་རེད་བ། ཨ་ནི་སྒོར་མོ་15་རེད་སྣག་ཚ་ལ་རེད་བ། ད་སྤྱིར་བཏང་པི་རིན་ཊར་ག་རེ་ཉོས་པ་ཡིན་ནའི་གི་འདི་རེད་དོ། པི་རིན་ཊར་གོང་ཆེན་པོ་བལྟས་ན་སྣག་ཚ་འདི་གོང་ཆུང་ཆུང་བྱས། པི་རིན་ཊར་ཁྱོད་རང་སྒོར་མོ་70་80་100་ཆེ་བ་ཉོས་ན་སྣག་ཚ་འདི་སྒོར་མོ་40་30་འདི་འདྲ་རེད་དོ། འདི་པི་རིན་ཊར་འདི་རེད་བ། ཨ་ནི་འདི་རེད། ག་རེ་ལབ་དགོས་རེད། ཨེབ་སོན་ལབ་འདི་རེད། ཨ་ནི་ཨེབ་སོན་ཡིན་པ་ལ། སྣག་ཚ་འདི་ལ་སྒོར་མོ་15་རེད་ཤག་པི་རིན་ཊར་ཁོ་རང་ལ་སྒོར་མོ་370་ཙམ་སྤྲད་ཡིན་རེད་བ་ངེད་ཀྱིས། ཨ་ནི་འདི་གི་རེད་བ་ད། ཀ་ལར་ཕོ་ཊོ་ལབ་དགོས་རེད་བ། ཀ་ལར་ཕོ་ཊོ་རེད་བ། ཨ་ནི་པི་རིན་ཊར་སྒོར་མོ་ག་ས་པི་རིན་ཤོག་གུ་ཡོད་རེད་བ། 5200། ཤོག་གུ་5200་པི་རིན་ཊར་བྱེད་ཀྱི་རེད། ཨ་ནི་བྷ་ལེག་ཨེན་ཝའིཊ་ཡོད་རེད་བ། ཨ་ནི་14000་བྱེད་ཀྱི་རེད་ད་འདི། ངས་འདི་ཟུར་དེར་པར་བརྒྱབ་ནས་བཞག་ཡིན་འདི་རེད་བ། ཨ་ནི་འདི་སྣག་ཚ་འདི་རེད་བ། ཁྱེད་རང་ག་དུས་བླུགས་པ་ཡིན་ནའི་གི་སྐམ་ཡ་འདྲ་བོ་དེ་འདྲ་མི་འདུག་ཡང་པི་རིན་ཊར་ཁ་ཤས་ད་པི་རིན་ཊར་གོང་ཁེ་བོ་དེ་འདྲ་ཉོས་ན་སྣག་ཚ་སྐམ་བྱས་ཡང་བེད་སྤྱོད་མང་པོ་མ་བཏང་ན་སྣག་ཚ་ཡང་སེ་ཡང་སེ་ཉོ་དགོས་ཐུག་འདུག་འདི་སྣག་ཚ་སྐམ་ཡ་མི་འདུག་ཁྱེད་རང་ཐེངས་མ་གཅིག་བླུགས་པ་ཡིན་ན་རེད་བ་རྒྱུན་རིང་པོ་དཔེ་འདང་ཡ་འདུག་འོ་འདི་ཞུ་ཡ་ཡིན། ཨ་ནི་ཨ་ད་སྐྱབས་བཅོལ་མང་པོ་སླེབས་དུས་ག་ནས་ཨོ་ཕ་ར་གི་སྒྲུང་ཅིག་ཡོད་རེད་བ། འདི་ཉི་མ་21་ནང་ལ་ཕར་བཏང་ཚར་བ་བྱེད་དགོས་རེད་དོ། ཉི་མ་21་དེ་གྲངས་ཀ་ག་ནས་བརྩི་དགོས་རེད་ལབ་ན་རེད་བ། དེ་པི་རི་ཕེག་ཅར་རང་གིས་ཁྱོད་རང་ལ་ཚུར་སྤྲད་རེད་བ། ཚུར་སྤྲད་པའི་སྐབས་ལ་དེ་བྲིས་ཡོད་རེད། Date de délivrance ལབ་འདུག་ཨ་ནི་ལྟར་25་ཕྱི་ཟླ་11་འདུག་ཨ་ནི་འདི་མི་འདུག་ཨ་ནི་ཉི་མ་ད་21་འདི་ནས་བརྩི་དགོས་རེད་འདུག་ཁ་ཤས་ཀྱིས་ང་ཉི་མ་21་ག་ནས་བརྩི་གི་ཡོད་མེད་ཧ་གོ་མི་འདུག་ཨ་ནི་ཨོ་ཕ་ར་གི་ཕོམ་ཤོག་འདི་འདི་འདྲ་སྤྲད་རེད་བ་ཁྱེད་རང་ལ། སྤྲད་དུས་ག་ལ་ཨ་ནི་འདི་ནང་ལོགས་ལ་རེད་བ་པར་གཉིས་བྱས། ཁྱེད་རང་གི་ཌོ་མི་སི་ལེ་ཤན་བྱས། རེ་སི་པི་སི་བྱས་རེད་བ། ཨ་ནི་སྒྲུང་བྱས་རེད་བ། འདི་ཤོག་གུ་འདི་འདྲའི་A4་སའིཛ་ལ་བྲིས་རེད་བ། ཨ་ནི་འདི་ནང་བླུགས་ན་འགྲིག་གི་རེད་འདུག་ཨ་ནི་འདི་ཚོ་མིན་ཏེ་ཁྱེད་རང་ཕར་ད་བཏང་ཡ་རེད་བ། མ་བཏང་སྔོན་ལ་གཞུང་འབྲེལ་གྱི་ཡིག་ཆ་ག་རེ་ཡིན་ནའི་གི་རེད་བ། ཁྱེད་རང་པར་སློག་ལབ་རེད་བ། སོ་སོ་པར་སློག་བརྒྱབ་ནས་ཉར་ཡ་འདི་པུ་རུབ་འདི་ཉར་ཡ་དཔེ་གལ་ཆེན་པོ་རེད། མ་འོངས་པ་མིན་ཏེ་ཁྱེད་རང་པུ་རུབ་འདྲ་བོ་བྱས་མེད་ན་ཨ་ནི་ཁྱེད་རང་ད་ཤོག་གུ་ད་ག་རེ་ཡིན་པ་ཡིན་ནའི་གི་གཞུང་འབྲེལ་ཡི་གེ་རེད་བ། པུ་རུབ་མེད་པ་ཡིན་ན་ཨ་ནི་དཀའ་ངལ་འཕྲད་པ་ཡིན་ན་རེད་བ། ཁྱེད་རང་ཡི་གེ་འབྱོར་མ་འབྱོར་བྱུང་ན་ཨ་ནི་ངས་འདི་འདྲ་བཏང་ཡིན་དེ་པར་སློག་དེ་ཡོད་ལབ་སྟོན་ཡ་ཅིག་ཆགས་ཀྱི་རེད་བ། འོ་འདི་ཡིན་དུས་པར་སློག་ཉར་ཡ་འདི་དཔེ་གལ་ཆེན་པོ་རེད། འདི་པེ་ཇི་དང་པོ་ཆགས་ས། འདི་པེ་ཇི་གཉིས་པ་དང་། ད་འདི་ངས་ཁ་ཐུག་བཏོན་སོང་། པེ་ཇི་དང་པོ་གཉིས་པ། ད་འདི་རེད་བ་དེ་སེ་ཊིང་ནང་འདུག་རེད་བ་དེ། འདི་པི་རིན་ཊི་སེ་ཊིང་འདུག་ཨོ་ཁེ་ལེམ་རེད་བ། དེ་ནས་འདི་ལེམ་དགོས་འདུག་སེ་ཊིང་། དེ་ནས་པེ་ཇི་རེད་བ། རྒྱབ་མདུན་གཉིས་ཀ་དགོས་ན་དེ་ཊུ་སའི་ཌེཌ་ལ་མ་ཨིན་ཌེག་སི་བྱས། ཊུ་སའི་ཌེཌ་ལ་ཀི་ལིག་བྱས། ཨ་ནི་པོར་ཊེ་རེཊ། ཨོ་ཁེ་ཆགས་སོང་། ད་འདི་ནས་མིན་ཏེ་ཊུ་སའི་ཌེཌ་བྱས། ད་འདི་ཨིན་ཌེག་སི་བྱས། ད་པེ་ཇི་གསུམ་པ་སླེབས་སོང་། གསུམ་པ། གསུམ་པ་འདི་ཨིན་ཌེག་སི་བྱས་རེད་བ། ད་འདི་ཊུ་སའི་ཌེཌ་བྱེད་དུས་རེད་བ། ཡ་འདི་བྱེད་ད་ཤོག་གུ་འདི་རེད་བ། མར་ཐོན་གྱི་རེད་བ། དེ་ནས་ཡར་རང་འཇགས་འཛུལ་གྱི་རེད་བ་འདུག་ཨ་ནི་ཁྱེད་རང་གིས་འདི་ནང་ལོགས་འདི་ཚུར་རྒྱབ་མདུན་གཉིས་ཅན་བྱེད་འདུག་དེ་ཡང་རང་འཇགས་འཛུལ་སོང་། འཛུལ་བ་དང་ཁ་ཆུག་རེད། ཁྱེད་རང་གིས་འདི་པེ་ཇི་བཞི་པ་ལ་འགྲོ་དགོས་ད། ད་ལྟ་པེ་ཇི་གསུམ་པ་ཆགས་པ། ད་པེ་ཇི་བཞི་པ། པེ་ཇི་བཞི་པ་ལ་འགྲོ། ཨིན་ཌེག་སི་བྱས། འདི་ལ་པི་རིན་ཊི་དང་འདི་པི་རེ་སི་གཉིས་འདུག་ད་དེ་ To print, to print ཡིན་ན་འདི་ལེམ་ལ་རོ། Print བྱེད་རོ། ཁོ་པེ་པར་ཡར་རང་འཇགས་འཛུལ་མར་ཐོན་གྱི་རེད། རྒྱབ་མདུན་གཉིས་ཀ་རྒྱག་གི་རེད། རེད་དོ། འདི་པེ་ཇི་རྒྱབ་མདུན་གཉིས་ཀ་རྒྱག་རེད། འདི་བྱེད་དོ། དེ་ནས་པེ་ཇི་བཞི་པ་ཆ་ཚང་། ཨ་ནི་ལྔ་པ། ལྔ་པ་རྒྱག་རོགས། པར་མ་འདི་བོར་དུ་ལས། རིང་པོ་ཆགས་རེད། ཕའིལ་དང་ཌོ་ཀུ་མེན་ཊི་འདི་འདྲ་ཡོད་རོ། ཨ་ནི་འདི་བུ་ལ་ཡོད་ན་རོ། ཌོ་ཀུ་མེན་ཊི་ཌའུན་ལོཌ་བྱེད་རྒྱུ་ཡོད་ན། ཨ་ནི་འདི་མོ་བཱའིལ་ནས་ཕ་གི་ཨེབ་སོན་གི་ཨེབ་ལི་ཀེ་ཤན་འདི་ནང་ཌའུན་ལོཌ་བྱས་རེད། སོ་སོ་མོ་བཱའིལ་ནང་ལོགས་ལ། ཨ་ནི་འདི་སེ་ཊིང་བྱས། ཨ་ནི་འདི་ཨེབ་སོན་སེ་ལེག་བྱས་ལི་རོ། ཨ་ནི་འདི་ནས་ཕར་འགྲོ། ཨ་ནི་ཁྱེད་རང་གི་ཌོ་ཀུ་མེན་ཊི་ད་འདི་ནང་ལོགས་ལ་རོ། གུ་གུལ་ནས་ཚུར་ཌའུན་ལོཌ་བྱས་ཡིན་ན་རེད། ག་རེ་ཡིན་ན་རེད། ཨ་ནི་ཁ་ཐུག་ཕ་གི་ལ་རོ། Color, black and white, page ག་ཚོད་དགོས་ནས་རོ། ཚང་མ་སེ་ལེག་བྱས་ནས་རོ། འདི་ནང་ལོགས་ནས་ཨ་ནི་ཕ་གི་ཁ་ཐུག་བཏོན་ཡ་རེད་ད། རོ། འདི་ཁྱེད་རང་མོ་བཱའིལ་ནས་རོ། འདི་ཡིན་གང་ག་ཐོན་མ་སོང་། འདི་ཡིན་ནི་ནོར་འཁྲུལ་བྱ་རྒྱུ་དེ་རེད། ཡོད་དོ། ཁྱེད་རང་མོ་བཱའིལ་ནས་རོ། ད་ཤོག་ག་ཚོད་འདི་ནང་ལ་ཡོད་ནས་ཀྱི་ཁྱེད་རང་ཕར་པི་རིན་ཊི་ཨའུཊ་བྱས་དེ་ནས། Color, black and white ཁྱེད་རང་ཅོ་ཡིས་བྱས་རེད། ཨ་ནི་ད་དེ་རིང་ངེད་ཀྱི་འདི་པི་རིན་ཊར་ཅིག་ཡོད་རོ། འདི་ང་རང་བེད་སྤྱོད་བྱས་བྱས་ད་ལོ་2་ལྷག་ཙམ་འདྲ་བོ་ཞིག་འགྲོ་ཡོད་ཟེར་རོ། ཨ་ནི་ད་བར་དུ་འཕྲོ་བརླག་ཅིག་ཤོར་མ་སོང་། ཨ་ནི་འདི་བེད་སྤྱོད་བྱས་ཚར་བའི་རྗེས་ལ་རོ། ཨ་ནི་ཁྱེད་རང་ཤོག་གུ་འདི་ཚོ་འདི་འདྲས་མར་བཏོན་རོ། ཨ་ནི་འདི་རྒྱབ་ད་ཁོ་གི་པེ་པར་འདི་རྙེད་ས་འགྲོ་འདུག་དེ་ཚོ་མར་བླུགས། ཨ་ནི་འདི་མར་འདི་འདྲས་ཁ་རྒྱབ་རོ། ཨ་ནི་ཤོག་གུ་འདི་ཚོ་ཕར་བཏོན། འདི་ནས་འདི་ཡར་འདི་འདྲས་བཏགས་རོ། ཨ་ནི་འདི་བསད་རོ། དེ་ turn off། ཨ་འདི་ཚོ་ཡར་མར་བྱས་ཡོད་དོ། ཨ་འདི་ཕྱིན། ཨ་འདི་མར་འདི་བྱས། ཨ་ནི་འདི་ཚོ་རོ། ཁ་ཡག་པོ་རྒྱག་དགོས་གལ་ཆེན་པོ་ཞིག་ཁ་གཅོད་དོ། ཁ་གཅོད་འདི་འདྲས་བྱས་ནས་ཡག་པོ་མ་བརྒྱབ་ན་རོ། ཨ་འདི་ནང་ལོགས་ལ་གད་སྙིགས་འདྲ་བོ་འཛུལ་ན་རོ། དེ་དབུགས་སང་དེ་འདྲ་འདུག་དེ། ད་འདི་ཚོ་ནང་ལ་གད་སྙིགས་འཛུལ་ན་རོ། ཨ་ནི་པི་རིན་ཊར་གྱི་རོ་ལར་འདི་ཚོ་འཕྲོ་བརླག་ཤོར་འདུག་འོན་ཕྱིན་ནས་བེད་སྤྱོད་བྱས་ཚར་ན་འདི་ཀ་བར་ཡག་པོ་བྱས་རེད། ཡང་ཨོ་པན་བཞག་ན་རོ། ཐལ་བ་དང་དེ་འདྲ་འཛུལ་ན་རོ། ཨ་ནི་འདི་ཡང་འགག་གི་འདུག་འདུག་མཚམས་མཚམས་ལ། ང་ཚོ་འདི་ལ་མཆོད་གཤོམ་འགྲམ་ལ་བཞག་ཡ་རོ། མཚམས་མཚམས་ལ་མཎྜལ་འདྲ་བོ་ཕུལ་དུས་ཆུ་འབྲུ་འདྲ་བོ་གཏོར་རོ། ཨ་ནི་ཀ་བར་མ་བྱས་ན་ཆུ་འབྲུ་འཛུལ་བྱས་ཡང་འགག་གི་འདུག་དེ་ཡིན་དུས་ཀ་བར་ཡག་པོ་བྱས་དཔེ་གལ་ཆེན་པོ་རེད་ཤག་ཨ་ནི་མི་ལ་རྒྱུ་དགོས། རྒྱུ་ལ་བདག་པོ་དགོས་ལབ་གཏམ་དཔེ་ནང་བཞིན་རེད། ཨ་ནི་ཚང་མ་ལོ་བརྙན་ཐུང་འདི་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་གནང་རོགས་གནང་ཞུ་ཡས་ཡིན། འདི་ངེད་ཀྱི་བརྙན་ཐུང་འདི་གཟིགས་མཁན་དཔེ་མང་པོ་བྱུང་ཤག་ཚང་མ་ལོ་གི་དགའ་རྟགས་མང་པོ་བསྐྱོན་གནང་ཤག་ཨ་ནི་མཆན་མང་པོ་བྲིས་གནང་ཤག་ཨ་ནི་ཚང་མ་ལོ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་གཞུག་མ་བརྙན་ཐུང་ནང་མཇལ་ཡོང་།